དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་རིང་སླར་དུ་སྐོར་ཞུ་གི་ཡིན། གཉིས་པ། སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་ལ། ད་ཁ་སང་སྔོན་དུ་ཡང་ཀླད་ཀྱི་དོན་ནས་མཆོད་བརྗོད་སོགས་བསྟན་ཟིན་ནས་བཤད་ཟིན་པ་རེད། བཤད་ཟིན་ནས་ད་ད་རིང་གཞུང་དོན་དངོས་བཤད་པའི་སྐབས་སུ་ད་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་ལ། ཨ་ནི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་གཅིག་ཕྲད་རང་དབང་ཅན་བཤད་པ་དང་གཉིས་ཡོད་པ་ལས། དང་པོ། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ལ། ད་ས་བཅད་དབྱེ་བ་བརྒྱད་ཡོད་པ་རེད། བརྒྱད་དེ་ཇི་ལྟར་ཡིན་ཞེ་ན། སླར་བསྡུ། ལ་དོན། ཡིད་བརྟན། རྒྱན་སྡུད། ལྷག་བཅས། འབྱེད་སྡུད། འབྱུང་ཁུངས། འབོད་སྒྲ་བཅས། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ལ། རྣམ་དབྱེ་བརྒྱད་དུ་ངེས་པ་རེད། ད་རྣམ་དབྱེ་ཟེར་ན་ད་གང་ལྟར་ཕྲད་རང་དབང་ཅན་རྣམ་དབྱེ་དང་བཅས་པ་བརྒྱད་དུ་ངེས་པ་རེད། དེ་དང་པོ་ད་སླར་བསྡུ་བཤད་པ་ལ། ཐོག་མར་ལེགས་བཤད་ལྗོན་དབང་ལས། རྩ་གཞུང་དུ། གོ་ངོ་དོ་ནོ་མོའོ། རོ་ལོ་སོ་དོ་སླར་བསྡུ་སྟེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། དྲག་ཡས་ཏོ་དང་མཐའ་མེའོ། གཞན་རྣམས་མིང་མཐའི་རྗེས་མཐུན་སྦྱར། གསུངས་པ་དེ་རྩ་གཞུང་གི་དོན་དུ་རེད། ད་དེ་ནས་དོན་གྱི་སྦྱོར་ཚུལ་དེ་ཇི་ལྟར་ཡིན་ཞེ་ན། རྗེས་འཇུག་ཡི་གེ་10་པོ་ག་ང་ད་ན་བ་མ་ར་ལ་ས་སྟེ་10་པོ་དེ་དག་དང་། ཨ་ནི་ད་ལྟ་དུ་ཐོབ་པ་ད་སྟེ་ཡི་གེ་11་པོ་དེ་རྣམས་ལ་དབྱངས་བཞིའི་ནང་ནས་བཞི་པ་ཨོ་སྦྱར་བས་སླར་བསྡུའམ། ཡང་ཅིག་མིན་ན་རྫོགས་ཚིག་གམ། ཡང་ན་ཟླ་སྡུད་ཅེས་པའི་དོན་ཡིན་གསུངས་པ་རེད། ད་དེ་ནས་སྒྲ་ཡི་སྦྱོར་ཚུལ། ད་སྒྲ་ཡི་གེ་གང་གི་གམ་གང་གི་རྗེས་སུ་གང་འཇུག་ཞེས་པ་དེ་ལ་སྒྲ་ཡི་སྦྱོར་ཚུལ་ཞེས་པ། དེ་ཡང་མིང་མཐའི་རྗེས་དང་སྟེ་རྗེས་སུ་མཐུན་པར་འཇུག་པ། དཔེར་ན། ག་ཡི་རྗེས་སུ་གོ་འཇུག་པ། ངའི་རྗེས་སུ་ངོ་འཇུག་པ། དའི་རྗེས་སུ་དོ་འཇུག་ནའི་རྗེས་སུ་ནོ་འཇུག་བའི་རྗེས་སུ་བོ་འཇུག་མའི་རྗེས་སུ་མོ་འཇུག་འའི་རྗེས་སུ་འོ་འཇུག་རའི་རྗེས་སུ་རོ་འཇུག་ལའི་རྗེས་སུ་ལོ་འཇུག་སའི་རྗེས་སུ་སོ་འཇུག་མིང་མཐའི་རྗེས་མཐུན་ཞེས་པ་ཡིན་ན། མིང་མཐའ་མ་དེ་ག་ཡོད་རེད་པ། རྗེས་འཇུག་ག་འམ་ཡང་འཇུག་ས། དེའི་རྗེས་སུ་རྗེས་དང་མཐུན་པ་དེ་ག་རང་འཇུག་པ། རྗེས་འཇུག་གི་ཡང་འཇུག་ཡི་གེ་གསལ་བྱེད་གང་ཡིན་ན་དེའི་རྗེས་སུ་སྔར་ཡང་འཇུག་གམ་རྗེས་འཇུག་གཞིར་བཟུང་འཇུག་པ་དེ་ལ་མིང་མཐའི་རྗེས་མཐུན་གསུངས་པ་རེད། ད་དེ་ནས་ད་དྲག་ཏུ། ད་དྲག་དེ་ན་ར་ལ་གསུམ་རྗེས་སུ་འཇུག་དགོས་རེད་པ་ལ། ན་ར་ལ་གསུམ་ཡོད་ན། ཏ་ཡི་རྗེས་སུ་ཏོ་འཇུག་པ་རེད། དེ་ནས་མཐའ་མེད་ཡིན་ན་འོ་འཇུག་ཞེས། དེ་ནས་ད་དཔེར་བརྗོད་ཏོག་ཙམ་ཞུ། ཐོག་མར་དཔེར་བརྗོད་ལ་མིང་མཐའི་རྗེས་མཐུན་དཔེར་བརྗོད་ཞུས་པ་ཡིན་ན། ཁོ་ལ་ཅ་ལག་མང་པོ་འདུག་གོ། འདི་ངའི་གྲྭ་ཤག་གོ། ཁོང་ཚོ་ཚང་མ་ནང་ལ་ལོག་གི་འདུག་གོ། འདི་ངའི་ནང་ངོ་། དེ་འཇམ་དབྱངས་ཀྱི་སྐར་པ་ངོ་། སངས་རྒྱས་ལ་དེབ་མང་པོ་ཡོད་དོ། སྒྲོལ་དཀར་ལ་དངུལ་མང་པོ་མེད་དོ། ངས་ཁོང་ཚོ་དང་མཉམ་དུ་སྐད་ཆ་མང་པོ་བཤད་དོ། མོའི་མིང་ལ་པད་མ་ཡིན་ནོ། འདི་ཚོ་ངའི་ཅ་ལག་ཡིན་ནོ། ང་ལྷ་མོ་མིན་ནོ། ཆོས་བཟང་ནི་མི་རབ་བོ། འདི་ཁང་པའི་རྒྱབ་བོ། ཁ་སང་ཁོས་ཞབས་བྲོ་འཁྲབ་བོ། འདི་དགོན་པ་ལ་འགྲོ་སའི་ལམ་མོ། ངས་ཁོ་བོད་ཡག་པོ་ཡོད་རེད་བསམ། ངའི་ཡོན་ཏན་གྱི་གནས་ཚད་ཁོ་དང་མཉམ་མོ། པད་མ་ཟླ་བ་བུ་མོ་སྒྲོལ་མ་ལ་དགའོ། གུམ་ལས་རྡོ་རྗེ་གླིང་གི་ས་ཆ་དམའོ། འདི་ནི་འབྲུག་པའི་མདའོ། ཁོས་ངའི་ཅ་ལག་ཉར་རོ། ཁང་པའི་གྱང་གི་རྩིག་པ་ཡར་སྤར་རོ། གྱང་ལ་པར་གསར་པ་མང་པོ་སྦྱར་རོ། ཟླ་བའི་འོད་ལས་ཉི་མའི་འོད་གསལ་ལོ། འདི་ནི་ལུག་གི་བལ་ལོ། བསྟན་འཛིན་གྱིས་དངུལ་ཁང་གི་བུ་ལོན་འཇལ་ལོ། ཁོའི་མིང་ལ་ཀུན་དགའ་དར་རྒྱས་སོ། དཀར་ཡོལ་ས་ལ་ལྷུང་ནས་གས་སོ། ངས་སུམ་ཅུ་པ་ཡག་པོ་ཤེས་སོ། དེ་སྔར་བཤད་པ་དེ་མིང་མཐའི་རྗེས་མཐུན་རེད། ད་ད་དྲག་གི་འཇུག་ཚུལ་ཞུ་གི་ཡིན། ད་དྲག་ལ་ཡང་ནའི་རྗེས་སུ་འཇུག་པ། རའི་རྗེས་སུ་འཇུག་པ། ལའི་རྗེས་སུ་འཇུག་པ་ཡོད་པ། འདི་ཡང་འདུག་ཟེར་རོགས་ན། ངས་ ཁོ་ལ་གློག་བརྙན་བསྟན་ཏོ། ཞེས་པ་སྟེ་ནའི་རྗེས་སུ་ད་འཇུག་པ། ངས་བློ་བཟང་གི་ཁ་པར་ཉར་ཏོ། ཞེས་པ་སྟེ་རའི་རྗེས་སུ་ཏ་འཇུག་པ། འཇམ་དབྱངས་རྐང་རྩེད་སྤོ་ལོ་རྩེས་ནས་རྒྱལ་ཏོ། ཞེས་པ་སྟེ་ལའི་རྗེས་སུ་ཏ་འཇུག་པ། སྤྱིར་བཏང་ང་ཚོས་ད་དྲག་གསུངས་པ་དེ། རྗེས་འཇུག་གི་རྗེས་སུ་ཡང་འཇུག་ད་འཇུག་པ་རེད་བ། ད་འཇུག་པའི་རྗེས་སུ་ཨ་ནི་ད་ཡོད་ན་ཡང་འཇུག་ད་ཡོད་ན་ཏ་འཇུག་རེད་གསུངས་ཡ་རེད། ད་བྲིས་ཚུལ་སྔོན་མའི་སྐབས་སུ་དེ་ནས་ད་དེ་བྲིས་རེད། དཔེར་ན་ངས་ཁོ་ལ་གློག་བརྙན་བསྟན་ཏོ་ཟེར། ད་འོག་ས་ད་ད་ཏ་ན་ད་བསྟན། ཏ་ན་ཏོ་བསྟན་ཏོ། ད་ག་ནང་བཞིན་ངས་བློ་བཟང་གི་ཁ་པར་ཉར་ཏོ་གསུངས་ཡ་དེ་ལ་ཉ་ར་ད་ཉར། ཏ་ན་ཏོ་ཉར་ཏོ། འཇམ་དབྱངས་རྐང་རྩེད་སྤོ་ལོ་རྩེས་ནས་རྒྱལ་ཏོ་གསུངས་ཡ་དེ་ལ་ར་ག་ད་ག་ད་རྒ་ལ་ད་རྒྱལ། ཏ་ན་ཏོ་རྒྱལ་ཏོ། ཡིན་ན་ཡང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ནས་བཟུང་བྱས་ཨ་ནི་བྲིས་ཚུལ་མེད་པ་བཟོས་གནང་བ་ནས་བཟུང་ད་ལྟ་ཨ་ནི་ད་ཤུགས་ལྡན་གྱི་དབང་དུ་ཐོབ་པའི་དབང་དུ་བྱས་ནས་ད་ཏོ་བརྒྱབ་པ་རེད་མ་གཏོགས་ཅིག་ཡིན་ན་ད་བྲིས་སྲོལ་ཡོད་མ་རེད། སྤྱིར་བཏང་ད་ཐོབ་ཚུལ་དེ་འདྲ་རེད། ད་དེ་ནས་མཐའ་མེད་འཇུག་ཚུལ་ཞུས་པ་ཡིན་ན། མཐའ་མེད་གསུང་ཡ་དེ་རྗེས་འཇུག་མེད་གསུང་ཡ་རེད་པ། རྗེས་འཇུག་མེད་པ་ད་མིང་གཞི་རྐྱང་པའི་ཡི་གེ་ཡིན་ན་ཨ་ནི་ཨ་ན་རོ་འཇུག་པ་རེད་གསུང་ཡ་རེད། དེ་ཡང་དཔེར་བརྗོད་ཞུས་པ་ཡིན་ན་འདི་ནི་བོད་བྱའོ། དེ་ཆུའི་ནང་ལ་གནས་པའི་ཉའོ། འདི་བོད་ཀྱི་ཁང་པའོ། ཁང་པའོ། ད་དེ་ནས་ཚེག་ཐུང་བསྐྱོན་པ་ཡིན་ན་ཨ་ནི་པའོ། ཚེག་ཐུང་མ་བསྐྱོན་པ་ཡིན་ན་པའོ་གསུང་ཡ་ཞིག་ད་འདི་སྐབས་མཚམས་ཀྱི་སོ་སོའི་རྩ་ཚིག་བཟོས་པའི་སྐབས་སུ་ཚིག་དྲུག་ཚིག་བཟོས་ཡ་ཡིན་ན་ཨ་ཚིག་མ་བཏང་ན་ཕར་རྐྱང་ཡ་རེད། འོ་དེ་འདྲའི་སྐབས་སུ་བེད་སྤྱོད་བཏང་གནང་ཡ་མ་གཏོགས་རྩ་བའི་པའོ་པའོ་ཚེག་ཐུང་མ་བསྐྱོན་ན་སྟབས་བདེ་གི་